དར་རྒྱས་འོ་དེ་ཕྱིར་ཡོད་ལེན་པོ་དེ་གས། རོགས་པ་བོར་དེ་ལས་དེ་ཤ་ལེ། ཨ་ཡོ། ད་དེ་མེ་རེཇ་འགོ་ཚུགས་རེད། དེ་མེ་རེཇ་འགོ་ཚུགས་ས་ཤ། देखो, रूम रखना पड़ेगा हमको। ང་ཚོའི་ཕ་ལའིཊ་ཝ་ལ་ཚང་མ་བཱའི་བཱའི་སྤྲད་ས། Take care, bye bye. ཀུ་ལི་ལའོ་སམ་ས་ཀུ་ལི་རང་མ་སྟ། Welcome. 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 ཝེ་ག་དེ་རིང་ཚིག་འགྲོ་དང་སྐྲ་དེ་ཚོའི་ཤ་ནོ། དང་པོ་པི་ཤ་གཏོང་མཁན་པུ་ར་མོར་ད། དང་པོ་པི་ཤ་པུ་ར་ཟ་རེད་དེ་ང་ཚོ་གི་ཅི། ག་རི་རིང་པོ་པུ་ར་བཏོན། ནོ་མི་བཀྲ་ཤིས། ཁ་ཤས་འོང་དང་ཁ་ཤས་འོང་དང་དེ་ད་ངས་མཇལ་ཁ་ཞིག་བྱིན་རླབས་བྱིན་རླབས་བྱིན་རླབས་མཇལ་ཁ་ཞིག་འདི་ན་ད་འདི་ན་ཡོད་རེད་དེ་ཁ་ཆེ་དབང་ཐང་ལ། འགྲོ་ལེ། ག་ཅིར་ཟེར་བ། འགྲོ་ལེ་ཨམ་ཅོག་ཁུག་མེར་སྙིང་རྗེ། འགྲོ་ལེ་སྙིང་རྗེ་ཁོ་ཨམ་ཅོག་ཁུག་མེར་དང་ཟི་ལེ་ན། པེ་ཀིང་དེ་འབག་པ་བྱས། ནང་ཆས་ཐབ་ཆས་ཚང་མ་བླུགས་ཟིན། དེ་བྱས་འབག་པ་དེ་ནས་བླུགས་ཟིན་མ། ལ་སྤར་ཏེ། ཨོ་བཀྲ་ཤིས་བདེ་ལེགས། ཨོ་དེ་བྱས་ཚར་སོང་ད། སྒོ་དམ་ན་ཅ་ལག་ཚང་མ་བླུགས་ཟིན་པ། འབག་པ་དང་ཕྱི་ནས་ཚང་མ་པེ་ཀིང་ཚར་སོང་། ད་ཕར་རང་ཅག་རུམ་འགྲོ་གི་ཡོད། རུམ་ལ་འགྲོ་བྱས་ཕ་ནི་ཨ་ནི་ག་རི་རྒྱག་རང་ཁྲིད་འགྲོ་ཡིན་པ། ནམ་རྒྱུན་ང་ཚོའི་ཀྲོ་ཀྲོ་གི་སྦྱིན་བདག་དེ་རེད། ཁོ་རང་འཇིགས་མེད་ཀྱི་སྤོ་བ་རེད། ཀྲོ་ཀྲོ་ལ་དེ་རང་རེད། ནམ་རྒྱུན་ནི་ཕར་ཚུར་ང་འགྲོ་གི་འདུག་ཁོང་དབུགས་ཆད་ཡོད། ཁོ་རང་རང་ཁྲིད་འགྲོ་ཡིན་ཟེར་བཤད་འགྲོ། ཡ་ཡ་ཐང་ཆད་སོང་། ཞུ་མཁན་ད་བི་ཟི་བུ་ཆགས་སོང་། དེ་ནས་འོ་ཟེར་ཊེན་དེ་ཚོ་ཆུ་ཚོད་11་དང་ཕྱེད་ཀ་སོང་ཟེར། དུས་ཚོད་ལྷོད་ལྷོད་རེད་དོ། ཞུ་དུ་གཏོང་བྱས་ཏེ་ཟེར། ཡ། ཨ་ཙི་མར་ཀེཊ་རྙིང་པ་དེ་ད། དན་བཱད་ཀོར་མོར་གི་མར་ཀེཊ་རྙིང་པ་དེ་རྒྱབ་ལ་ཡོད་རེད། དེ་གྲ་སྒྲིག་ཡོད་བུ་མོ། ཨ་ཁ་རོ། ཨ་ཙི་ཙི། ཨ་མ་སྙིང་རྗེ་དེ། གཙང་དེ་རེད་སུ་ཤོད་ད། ཡོད་དེ་རེད་རེད་དེ་པེ་ཀིང་དེ་ཅ་ལག་མང་པོ་ཡོད་དང་ཟེར། འགྲོ་ག་ལ་མ་ཅ་ལག་ད། བེག་ལྔ་རེད། ཁ་ལག་ཟེར་ན་དྲུག་རེད། ཅ་ལག་ཁྱེད་ཞུ་ཡོད་གང་ཞིག་ལོ་ལྟར་རེ་བཞིན་དུ་ཅ་ལག་ཡིན་དེ་ཆགས་འདུག་ཨ་མ་གི་ད་གདོང་པ་ཞིག་ཁྲུས་རོགས། གདོང་པ་ཁྲུས་རོགས་མ་ཞུ་རོགས། ད་བུ་ཅི་ཡོད། བུ་ཅི་ཡོད་ད་རབ་ཀྱི་བུ་ཅི་ཡོད་ད། ཀི་ད། ཅེ་ངེས་སོ། ནང་བཱའི་བཱའི་ཞིག་བཏང་ད། ང་ཚོའི་རུམ་འདི། རུམ་འདི་ཁ་དྲོ་ཡོད་ད། ང་ཚོ་ལོ་ཤི་དེ་ཟེར་རོ། ཚུ་ཞིག་ལོ་ཀི། ལོ་ཤི་དེ་ཟེར་རུམ། འདི་རུམ། ཨེ་རུམ་ཨ་མ་རེད། རུམ་ཨ་ཡི་རེད། རུམ་ཨ་ཡི་རོ་ཨ་རབ་ཀི། ཁོ་རང་ནང་ཨ་ཡི་རེད་ལས་འདུག་ལ་ཤན་པ་དེ་རེད། अब टोटो में जाए, ཅ་ལག་མང་དྲགས་ཅ་ལག་གཅིག་གང་བཞག་ཞིང་། एक ज़्यादा है, ऊपर रख दिया बोला। དེ་ཤན་པ། ཅ་ལག་གཅིག་དུས་ཚང་མ་རེད། नहीं गिरेगा ना? इससे। यहाँ घुस जाता है, लेकिन यहाँ घुस जाता है आराम से। ये शान जी तो नहीं, ये शान। नहीं, नहीं, कौन सा बोल रहा है? ये वाला। गिरे या नहीं गिरे? हाँ। ओके, रखो। हाँ, 25,000 होगा, टन होगा, अबे देख ना बे, गिरा मत देना। ये छोटा वाला डाल दे। यहाँ डालिए ना, इसको लंबा लंबा पकड़ के ऐसे लगेगा। हाँ, तो सेटिंग और शेष। या, ठीक है। चलो भाई। ए, ले, ले, जमीला, जमीला। खुश है ना? अगले बार, अगले बार, नेक्स्ट ईयर आएंगे, देखो, रूम रखना पड़ेगा हमको। देखो, ང་ཚོའི་ཕ་ལའིཊ་ཝ་ལ་ཚང་མ་བཱའི་བཱའི་སྤྲད་ས། ठीक है, bye bye. ཕ་ལའིཊ་ལ་དེ་ངས་ཚང་མ་སྙིང་རྗེ། ཡ་འགྲོ་ད། चलो भाई। སྙིང་རྗེ་ཕ་ལའིཊ་ལ་དེ་ངས་ཚང་མ་དེར་ཐོན་ཞིག་པུ་ར་བཱའི་བཱའི་བར་ཅི་དེ་ཞིག་ཨ་ཡ། ཡ་ཡ། ཨ་དེ་འགྲོ་མ་རབ། चलेगा जिम्मी। चलो। लेट हो जाएंगे जल्दी। ཅུང་ཟད་འགྲོ་བར་ཐལ། ཀྲོ་ཀྲོ་དེ་སྐོར་ར་རྒྱག་འགྲོ། སྐོར་ར་རྒྱག་འགྲོ་ཕྱིར་སི་ཊེ་ཤན་བདུན་འགྲོ་ནས་ཛའོན་ཁྱི་འོ་ད་ཅ་ལག་མང་པོ་དེ་ཞིག་ང་ཚོ་རྒྱབ་འགྲོ། པ་ལེཊ་ཕོམ་ནམ་བར་བདུན་པ་ཡིན་བསམ། གར་ན་འགྲོ་ན་ཚ་ས་ད་ཡ་གོ། འཇམ་ཆེ་རེ་ཆ་རེད་དེ། ཞི་མི་ཡོད་རེད་ཡོད་མ་ན། འདྲ་རེད་ངན་མ་རོ་ལ། ཁུ་ཆེ་གོ། ཞི་མི་དེ་ལ་ངན་མ། དེ་འདྲ་ཉོབ་ཏོ་རེ་ཆ་ཟེར་ཁོ། ཡ་ཡོད་དོ་ལ། ཡ་ད་ཡ་ད་འདི་ར་གོ་ཡ་ནི་མ་ཤི་ཡ་ད། ཉན་ཉན། ཨ་ནི་ང་ཚོ་ཁྲོམ་ས་དེ་སླེབས་སོང་ཁྲོམ་ས། གཞན་དག་ར་ཡང་། གཞན་དག་ར་མ་ཐོན་བར་དུ་ལས་ཀ་ཚར་ཡ་ཁོ་རང་གི་དཀོན་མཆོག་གསུམ། དོ་དེ་དེ་ན་ག་ཚོད་ཉི་མ་ག་ཚོད་བསྡད་ན་ཡེ་ར་ལས་ཀ་ཚར་རེ་མ་ཤི། ང་ནི་མ་བསྡད་ན་ལས་ཀ་ཚར་མ་རེད། ཁྱོད་ལ་ཉི་མ་གཉིས་མ་ཤི་མེད་ན་ར་གཉིས་གཉིས་ལ་བབས་པའི་ཚར་འགྲོ་འདུག་ད། ད་ཉི་མ་མང་པོ་ཡོད་ར་ཡ། ག་ཚོད་བསྡད་ན་ཚར་རེ་མི་འདུག་པས་མ་ཐོན་མ་འདུག་ཡ། ད་སྙིང་སང་རེ་ཤི་ཤི་ཐོན་ན་ར་ཉང་ཡ་རེ་ཤི། གང་ཅི། ཨོ་ཁེ། ཁོ་ག་ད་གིན་བོལ་གིན་འགྲོས་ལབ་སང་བར། ཨ་མ། ས་ས། ཅོ་ཅོ་ཅ་ལག་ལེན་ག་ལེ་ཤི། ད་དེ་པོ་ང་ཚོ་པི་ལེཊ་ཕོམ་ཕྱིན་ནས་མདུན་འགྲོ་ན་མེན་སི་ཊེ་ཤན་འདི་ཕ་གི་རྒྱབ་ལ་ཡོད་རེད་ད། ང་ཚོ་རྒྱབ་ཆོན་རྦད་དེ་རྒྱབ་ལ་ཡིན་པ། འདི་ཁྲིད་པི་ལེཊ་ཕོམ་མདུན་པ་ལ་རེད་ང་ཚོ། ཡ་ཨོ་ཁེ། ང་ཚོ་ཁོ་ལ་དངུལ་སྤྲད་དང་། ठीक है ना, अभी मिलते हैं next year. Next year, bye. 200། རྒྱ་ཞིག་མཉམ་པ་དེ། ཨོ་ཡ། ད་ངས་ལྗིད་ཁོག་ཤོར་འདི་ངས་ཁྱོད་ཧོ་འདི་ཁྱེད་དེ། དར་གྱི་གཅིག་ཡང་ཞིག་འདི་ལྗིད་ཁོག་ཤོར། འདི་ལྗིད་ཁོག་ཡོད་རེད་ད་ག་སྙོམས་པོ་རེད་ད། ཨ་ཡོ། ཨ་ཡོ་འདི་ཁྱེད་དེ། ད་ཁ་ལག་པོ་རེ་ཨ་ལོ་རྒྱས་ཀྱི། འདི་ངས་ཁྱོད། ལྗིད་ཁོག་འདི་ངས་ཁྱོད། འདི་ངས་ཁྱོད། ཡང་ཡང་། ལ་ཁྱོད་རོ་ལེ་དོ། ད་ཡས། ད་འདི་འདི་བེག་ནི། ཨ་ལུ་ལ་ཟེར། ཅེ་ཀིང་། ཤོ་ཤོ་ཤོ་འགྲོ། ད་རྒྱུ་ད་རྒྱུ་ད་རྒྱུ་ད། ཨ་ཡོ། ང་ཚོ་ཅ་ལག་ད་ད། དེ་ན་ག་ཅ་ལག་ག་བཞག་ཡོད་ན་གང་ཞིག་མི་རེ་རེ་ར་གྲོང་པ་རེ་རེ་ར་བེག་ལྔ་ལྔ་འདུག་ང་ཚོ་བེག་ལྔ་ཨ་ཤི་ལོ་ང་ཚོ་བེག་ལྔ་རེད་ད་ཡང་རེད། དར་རྒྱས་པ་སྟངས་ཡིན། དར་རྒྱས་འོ་དེ་ཕྱི་ར་ཡོད་ལེན་པོ་དེ་གས། ཨོ་པང་ཀྱང་སི། ཡ་ཡ། ཨ་མ་ཀྱེ། ཨ་པ་ཀྱེ། ཁ་ཅིག་ཨ་ལེ། དེ་ལས་ཟེར་ཏེ་རོགས་པ་པུ་ར། རོགས་པ་པུ་ར་དེ་ལས་དེ་ཤ་ཨ་ལེ། ཀུན་ཤུ་མ་དོ། ད་དེ་རེད་ཀྱི་རོགས་པ་ཚང་མ་དེ་ཡོད་རེད། ཡང་སྒྲིབ་པ་ཡས་མ་རེད་ད་ཚང་མ། ནང་ཆ། ནང་ཆ་གཏོང་འདོད་ད་དེ། ད་ཊེན་ལེ་ཊི་ཡོད་ས་རེད་ད་ད་སྐར་མ་10་ཟེར་ལེ་ཡོང་། ཡ་དེ་ཊེན་ལེ་ས་ཊེན་ལེ་སོ་ཊེན་དེ་ལེ་ཊི་རེད་དོ། 3་ཨ་ཝར་ལེ་ཊི་བྱས་སོང་། ད་ཚེ་ད་གྲ་སྒྲིག་རེད་དེ་དན་པ་དོ་ལ། ཕ་དོ་ཕ་དན་པ་དོ། འདི་སྒང་ལ་འདུག B3། B4 B5་ནང་ལ་པུ་ར་ང་རང་ཚོ་མི་རེད་མང་ཆེ། ཨ་དུ་སེ་ལེ་ལེ་ཞེ་ད་སི་ཙི་རེད་རང་ཚོ། མེ་རེཇ། ཨ་མ་ཉི་མ་ཚེ། ཁོ་ཤི་འགྲོ་མ། 41། B3་རོ། B3་རོ། ཡ། ཁྱོད་དེ་རབ་ཀྱི་སི་མ་ང་ཚོ། ཅ་ལག་ལུང་ལོ། ཨ་མ་ཀྱེ། དེ། ཅ་ལག་ཊིབ་གཉིས། ཚར་གཅིག་འོར་ས་ཡིན་པ། ཊིབ་གཉིས་བ། འགྲོ་འགྲོ། རབ་ཀྱི། འབོལ་གོ། ཨ་ལེ། འགྲོ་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 ཨུ་གི། ཀི་ལོ་དཀོན་མཆོག་གསུམ་ག་ཚོད་ན་50་ཟེར་གི་ད། ཡིན་སེང་ཙང་ཡོད་ཡོད་ལྗིད་ཁོག་ཡོད་ད། རབ་ཀྱི་འགྲོ་མགྱོགས་པོ་འགྲོ། ཨོ་སི་ཀམ་པ་འགྲོ་འགྲོ་ཡང་པོ། ཨར་ས་ལེ། ཡང་པོ་ཅིག་གོ་ཡོད་རེད། ལྗིད་ཁོག་ཡོད་ཡོད་རེད། ཡ་དུ་སེ་ཅ་ལག་པུར་སེར་ཆ་སྟེ་བ་པུར་དག་དག་སྒང་ལ་བེག་གཉིས་བཞག་ཡོད། དུ་སེ་རབ་ཀྱི་ལས་དུ་མོ་བལ་རེད། ཨོ་དེ་དེ་སེར་ཆ་སེ་ཤི། ཨོ་ཀེ་ཤ་རོ་སེར་རོ། ཨའོ་ད་ག་དུ་གོ་ཚོད་རེད། དེ་སེ་དང་པོ་འགྲོ་ག་རེ་པ་སང་ཅིག་ལ་སེ་ག་རེ། དང་པེད་པུ་ཇ་བྱས་རེད། འདི་རྗེས་ལ་ཡིན་ན་དང་པོ་འགྲོ་འདི། བྱེད་དམ་འདི་དང་པོ་འགྲོ་རྒྱུ་མ་རྒྱང་ལ། ཨ་ཡ། ཡ་དུ་ཆེ་ཨ་མ་ཀེ་ཐང་ཆེ་སོ། མ་རེད་བ་ལ་ཅ་ལག་ཅིག་ཞིག་འདི་བ་ལ་ཅ་ལག་ཞིག་ད་ཨི་རོ་ སང་ཉིན་དེ་རིང་ཉིན་མོ་ཉིན་གང་འགྲོ་ར། སང་ཉིན་ཉིན་གང་འགྲོ། གནངས་ཉིན་ཞོགས་ཀས་ཆུ་ཚོད་6་པ་7་པ་ལ་ང་ཚོ་སླེབས་འགྲོ་ར། དཔེ་ཆ་ཀློག་ཡས་གམ། ང་ཚོ་ཁ་ལག་ཟ་བས། དེ་ཁོང་ཚོ་འགོ་བཙུགས་ས་ལ། འཛིན་གྲྭ་འགོ་བཙུགས་ཡིན་ལ་མགྱོགས་པོ་མགྱོགས། མགྱོགས་པོ་མགྱོགས་པོ་ཟ་བྱས། ཨ་ནི་མེ་རི་སེ་རྔམ་དྲག་ཚང་མ། རེད་འོ་ད་ཁ་ལག་ད་ཟ་ཟ་ནི། ཁྱོད་ཚོ་ཡིན་ང་ཚོ་ཡིན་ན་མཉམ་དུ་ལ་མིག་སི་བྱས་ཡིན་འདྲེ་དེ་འདྲེ་དེ་ཚ་ག་རེད་ཤག་ཡ། ཡང་དེ་ས། རེད་རེད་རེད། ཚ་ག་རེད་ང་ཏག་ཏག་ཡིན་ང་དེ་དཀར་པོ་ཟེར་ཡོད། ཨེ་དང་དེ་རེད་རོ་ང་དེ་ཟེར་ཚ་ཉུང་བ་རེད་ད། བི་རི་ཡ་ནི་ཅི་ཀིན་བྱས། སེང་ལུ། འདི་ལུ། མིག་སེང་ལུ་བ། ཁ་ལག་ཟ་མེད་བྱས་ད། ཁ་ལག་ད་ཅི་ཀིན་འདི། ཅི་ཀིན་ནི་མདོག་མདོག་བཞིན་ཟ་མེད་ཤེས་ཏེ། གླང་ཤ་ཡིན། རྒྱ་གར་གཡས་གཡོན་གླང་ཤ་ཟ། ཅི་ཀིན་ནི་མདོག་མདོག་བཞིན་ཟ་ཅེ་འུར་ད། ཨ་ཡ། གླང་ཤ་ར་ཡ་རྒྱ་གར་ཡིན། ཅི་ཀིན་ནི་མདོག་མདོག་བཞིན་ཟ་ལེ། རབ་རྒྱས་ངོ་ཟ་ད་རབ་རྒྱས་ཧོ། ཨ་མ། ཁྱོད་ཟ་ངའི་ཐུ་མ་སྟེ། དེ་ཟིར་ཟ། ཨ་ཡ་ཐུ་མ་ཧོ་ཤེ། རུ་ཀོ་ལེ་མ། འདྲེ་ནག་པོ་དྲིན་གཙང་མ་འདུག་རེད། སྒོ་སང་། ཨོ་དེ་ཐོ་མ་ཕ་ཏི་ཏི། ཨོ། ཨ་ཐོ་མ་སེ་ཨ་ཉིས་ཏི། ཨོ་ཁྲོལ་ཏི། ཨོ་ཏི་སི། दे देंगे। आप लोग मैडम कितना नंबर है? हमारा तीन और चार, चार। 41, 42, 43, 44। अच्छा, चार है यहाँ। कहाँ तक जाना है? कहाँ तक जाना है? लास्ट। बालाघाट तक। पहुँच गए यहाँ पे एकदम लास्ट ही पहुँच गए। ऊपर रख दीजिए, जो रखना है। चार रख दीजिए। ऊपर रख दीजिए, हाँ। མེ་རེཇ་འགོ་བཙུགས་རེད་དེ་མེ་རེཇ་འགོ་བཙུགས་ས་ཟེར། ད་དེ་ང་ཚོ་གྲ་སྒྲིག་ཟེར་ང་ཚོ་གུ་རུ་རེད། ད་ནི་ལ། ཨོ་སིན་ཏིང་ཇལ། ཨ། སིན་ཏ། པ་ཏ་ཁྲ་ཏ་ཏི་ཏི་ཉིན་ཇལ། གཞིས་ཆགས་ལས་ཀྱི་རུ་ད་རམ་ན་གར། ང་ཚོ་དེ་ཟ་ཡན་པུ་ར་པ་སངས་ཞེས། ལམ་ཁ་གི་ལམ་འགྲོས་པུ་ར་ཐོན་སོང་། ལམ་འགྲོས་པུ་ར་ཐོན་སོང་། ད་ང་ཚོ་དེ་མ་ཡིན་ཊེག་སི་བ་ར་ཐོན་ལ་ཞིག་ཡ་འདུག་བྱེད་ད་དེ། ཨ་ཚར་སོང་། ཨ་ཚར་ཤག་ཨ་ལེ་ཡིན་དེ་གེམ་ཚར་སོང་། འཛིན་གྲྭ་གྲོལ་སོང་ཟེར་ད་ཁ་ལག་ཟ་ཡིན་ལ། ད་རོགས་པ་དེ་ཨ་ནེ་གཉིས་ལས་ང་ཚོར། ཨ་ནེ་དཔེ་སི་རི་སི་གཉིས་འདུག་ལེ། ད་ཚོ་ཁ་ལག་ཟ་རེད། ང་ཚོ་དེ་རོགས་པ་ཟེར་ཡག་ར་མི་འདུག་ཚར་ར་འཛིན་གྲྭ་ད། ད་ཁ་ལག་ཟ་ཨ་ནེ་ཟ་ཡིན་ལ་ད། ཞིམ་པོ་འདུག་གང་ཉལ་ར་རབ་ཀྱི་གང་ཉལ་ལུགས་ཟིན་ཏེ་ག་ལེ་རབ་ཀྱི་ལ་ད། རབ་ཀྱི་ཨ་ཕ་མཉམ་ཉལ་ག་ང་གང་གང་རྒྱ་གར་ཉལ་གི་རེད། ཨ་ཕ་ཉལ་ས་དེ་རེད། རབ་ཀྱི་ཏ་མ་བ་ཉལ་བ། རབ་ཀྱི་དེ་ཉལ་ཨ་ཕ་དེ་ཉལ་ག་ཉལ་བས། ཉལ་ར། ཨ་ཕ་ཉལ་ས་ཉལ་ར། ཨ་ཕ་གང་ཨ་ཕ་རྒྱ་མཉམ་ཉལ། རབ་ཀྱི་ཧོ་ཉལ་ནི། ཨ་མ། ཨ་ཕ། ཨ་ཕ་རྒྱ་གར་མཉམ་ཉལ། རྒྱ་གར་དེ་རྒྱ་གར་ཉལ་གི་ལོས། དེ་གུཌ་ནའིཊ་ལོས། གུཌ་ནའིཊ་ལོས། གུཌ་ནའིཊ་ལོས། ཡ་འདུག་སེ་སླེབས་སོང་ཨི་རོཌ། ཨི་རོཌ་སླེབས་ཚར་སོང་། ཨ་ནི་ད་ཆ་ཁ་སང་ཁྱེད་ཉིན་མོ་ང་ཚོ་ཉིན་ཞོགས་ཀས་དེ་ཚོ་ཡིན་པ། དང་པོ་ཉིན་མོ་ཉིན་གང་འགྲོ་ཡིན། ཨ་ནི་ད་སེ་ཨ་ནི་དེ་བྱས་ན་ང་ཚོ་རོགས་པ་ཚོ་ད་ དྷན་བཱད་ཀྱི་རོགས་པ་ད་ལྟ་བེ་ལ་ཀུ་པི་ནས་ཧོང་སུ་ཡིན་གྱི་འདུག་ཁ་སང་ཅེ་ནའི་བབས་ཚུགས་དང་འོང་ད། ད་ང་ཚོ་དེ་ཨི་རོཌ་བབས་པ་རེད། ཁོ་ཚོ་དང་འོང་ད་ཅེ་ནའི་བབས་རེད་རོ། དེ་རིང་ང་ཚོ་ཞོགས་ཀས་ཨི་རོཌ་ཆུ་ཚོད་6་དང་ཕྱེད་ཀ་རའིཊ་ཊའིམ་རེད་རོ། དེ་ལ་ད་ངའི་ང་ཚོ་རོགས་པ་ངའི་རོགས་པ་བཀྲ་ཤིས་ཡོད། ཨ་ནི་བཀྲ་ཤིས་ལེན་ག་སླེབས་བསྡད་རེད་ལེ། ཨི་རོཌ། སོ་ཨི་རོཌ། ང་ཚོ་རོགས་པ་མཐོང་མི་འདུག་ཨོ་ཁེ། ལགས་སོ། ཅ་ལག་ཚང་ཚང་གྲངས་ཚད་དང་། ག་རེ་ཟེར། ཝེལ་ཀམ། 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 ཝེ་ག་དེ་རིང་ཚིག་འགྲོ་དུ་སྐྲ་དེ་ཚོའི་ཤག་ནོ། སྐྲ་ཤུ་བསགས་དུ་ད་གར་ད། ད་ད་རོགས་པ་དོ། ཡ་དུ། Welcome back to Erode. པ་སངས་དེ་ད་གི་དང་པོ་པེ་ཤ་གཏོང་མཁན་པུ་ར་མོར་ད། དང་པོ་པེ་ཤ་པུ་ར་ཟ་རེད་དེ་ང་ཚོ་གི་ཅི། ག་རི་རིང་པ་པུ་ར་བཏོན། ག་རི་རིང་པ་གཅིག་ཐར་གེར་དེ་པ་དུ། ཡ་འགྲོ། ཡ་ཡ་ཡ། ཨ་ནི་དེའུ་ར་བཀྲ་ཤིས། ཚོང་ཡག་པོ། ཡག་པོ། ད་ལོ་དཀོན་མཆོག་སང་སྔ་བོ་ཤུ་དེ་ཤེས་ས། ཟླ་བ་གཅིག་འགྲོ་ས་ད། ཟླ་བ་གཅིག་འགྲོ་ས་རོ། བ་བ་རེ་ལེན་ད་ཐོར་ཐོར་ཡིན་བཀའ་བརྒྱུད། ས་བརྒྱུད་དེ་ཐོར་ས་ཡིན་དེ་ཤེས། འགྲོ། ཊིབ་གཅིག་འོར་སོང་ད་ཊིབ་ཉོ། ཀུ་ལི་ལའོ་སོང་ས་ཀུ་ལི་རང་མ་སྟ། ཅེ་ནའི་ལ་བབས་སོ། ཧོང་སུ་བེ་ལ་ཀུ་པི་རོགས་པ་ཚང་མ་བབས་སོ། ཀོ་ལི་གལ་ལ་ད་དེ་རིང་ཞོགས་ཀས་ཨི་རོཌ་ལ་བབས། ཨི་རོཌ་ནས་མར་ད་ད་ཚོད་ཤི་སོ་ར་འདུག་ཤི་བྱ་བ་འདུག་དེ་ནས་ང་ཚོ་ཊེག་སི་ཡོད་རེད། ཊེག་སི། ཊེག་སི་ནང་འགྲོ་ཡ་རེད་ལེ། ཞུ་ཁྲིན་ཆ་རེག་ཏམ་ལེ་སོ། ཞུ་གི་ཆུ་ཚོད་6་དང་ཕྱེད་ཀ་ལེ་སོ། ཨོ་ཤི་དེ་རེད། ལེ་སོ་ད་མམ་ལི་ང་རང་ཚོ་ལེན་ང་། ཅ་ལག་ཕུལ་པེག་ང་ཚོ་རོགས་པ་ག་རེ་འགྲོ་སོང་། ཡང་ཚོས་ཁ་ཆེ་འོང་ད་འདི་ལག་པ་འཆང་བྱེད་ད་ལ། ཨ་བཀྲ་ཤིས། ཁ་ཆེ་འོང་ད་ལ་མཇལ་ཁ་ཞུ་ཡིན་པ། ཨོ། ལ། བེག་འདི་ལ་ཡག་པོ་སེམས་ཅི་ལ་ལག་པ་སེམས་ཅི། ཁ་ཆེ་འོང་ད་འདི་འདི། ལག་པ་ཅིག་མ་འཆང་ན། དར་རྒྱས་ཀྱི་ལག་པ་འཆང་ན་མང་བ་ཡོད་ད། ཁོ་ད་གའི་དོ་ཁོ་ཐོབ་ཡོད་ས་མ་རེད། ཐོབ་རེད་ལ་མ་རེད། དང་པོ་ག་རི་རིང་པོ་པོར་བཏོན་རེད་གོ། ང་ཚོ་ག་རི་རིང་པོ་ཤོར་ད་ད་བཀྲ་ཤིས། ཆུ་དང་འདི་གཙང་མ་རེད། རོ། ཚོད་གོ་རུ་རེད་བཀྲ་ཤིས། དེ་ནས་ཆུ་ཚོད་4། ཆུ་ཚོད་4་གོ། 4་སོ་རེ་རེ་བཞིན་འགྲོ་ར་རེད། བེག་ལ་ཟ་ཡོད་ས། ཡ་འདི་ཚོ་ས་ཏི་ཏི་མང་ལམ་ལས་སོང་བ་དེ་རབ་རྒྱས་བེད་ཀོར་གཉིས་ཤོར་ཏེ། ཚོད་1་སོང་ཚོད་ལས་ཡིན་པ། མི་40་ལས་དགོས་རེད་ད། འདི། འདི། ཨ་རེ་བ། சொன்ன மாதிரி போய் சென்னை போய் கூட்டு வந்தீங்களா? ஆமா, ஆமா. སུ་བཀྲ་ཤིས། ད་ཁོ་ཡོད་ན་མེད་ན་རེད་ཁོ་དེ་སང་ལམ་རྒྱག་དགོས་ཁོ། བེག་ནས་འོང་སོང་། ཁ་ཆེ་འོང་དོ་ནི་ཁ་ཆེ་འོང་དོ་ནི་མ་སྟོན་ནི་མི་བཀྲ་ཤིས། ཁ་ཆེ་འོང་དོ་ཁ་ཆེ་འོང་དོ་དེ་ད་ངས་མཇལ་ཁ་ཞིག་བྱིན་རླབས་བྱིན་རླབས་བྱིན་རླབས་མཇལ་ཁ་ཞིག་འདི་ན་ད་འདི་ན་ཡོད་རེད་ཁ་ཆེ་འོང་དོ་ལ་མཇལ་ཁ་ཞུ་རེ་བྱེད། ཁ་ཆེ་རེད། བཀྲ་ཤིས་ངས་ཁ་ཆེ་འོང་དོ་ལ་མཇལ་ཁ་ཞུ་རེ་བྱེད། ཡ་ཡ་ད་འདུག་སེ་ང་ཚོ་བྲེག་ཕ་སི་ཟ་ས། ད་དེ་ཨིད་ལི་བོ་ར་ཡེ་ཞིམ་པོ་རེད་ད། ཧང་སང་ཡ་རེད་ཧན་ཐོ་རེད། ལས་སུ་རོགས་པ་དེ་བར་གས་ནས་འོང་། ད་གཅིག་ལ་དེ་བཀྲ་ཤིས་རེད། དེར་སྦྱིན་བདག་རེད་ད་དང་པོ་ཁོ་ཚོ་སར་ད་པུ་ར། སྦྱིན་བདག་རེད་དང་པོ་ལ། སྐྱེ་དམན་དང་གཉིས་ཆ་ཐོབ་བཞག་ངས་ཁ་ཆེ་དབང་ཐང་མཇལ་ཁ་ཞུས་ས། བྱིན་རླབས་དེ་གོ་ཆགས། ཨོ་བཀྲ་ཤིས་བདེ་ལེགས་ཕུན་ཚོགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨིད་ལི་རེད་རེད། སམ་བར་ཅ་ནི་ཁོ་རང་སོ་སོ་ཀུ་ཤི་ལུས། ཞབས་བདེ་བོང་། སྙིང་སང་ཅི་ཟེར། ཅི་ཟེར་བ་དེ་ཚོ། ཡ་ས་རོ་ཉོ་ཆ། ཡ་འདུག་ཤེས་ད་ཉོ་ཆ་ཚར་སོང་ཟེར་ད་འདུག་ཤེས་ཐོན་འགྲོ་ཡིན། ད་མི་ལ་སྤྲད་ད་ལས་ལག་པ་མི་འདུག་དེ་དེ། མཛུབ་གུ་མི་འདུག་མཛུབ་གུ་པུ་ར་ཐུབ་ཟེར་ཞིག་अंदर अंदर करते छे। अंदर ला सेरी ला। ཕ་ཆོ་ག་རི་དེ་སྤྲད་མ་སོང་སྤྲད་མ་སོང་ཡག་པོ་མེད་ལ་རོ། མི་ཡག་པོ་མེད་ལ་རོ། ཨ་ཡ་འདྲ་ཞིག་ད་དེ་ནི་མ་ཆུ་ཚོད་2་3་3་རེད་གཉིས། ཨ་འདྲ་ཞིག་ཆུ་ཚོད་2་3་རེད། ད་མེ་ནང་ཚོ་མོར་27་འདི་ཏིས་ག་ལེ་ཡོད་ད། མེ་རི་ག་ལེ་ཛོ་མོར་27་ཡང་རེད། எவ்வளோ வேணும்? சரிங்க, சரிங்க. ད་སུ་རོ་གོ་ཤི་ད་ཡ། ཨོ་ད་ཁོ་སོ་རོ་ཚོང་གི་ཧ་གོ་ཟེར་ཏེ་ཡང་ཚོ། ངས་ལབ་རོགས་ད་ཡུམ་ཚོ་ང་སུ་རོ་གོ་ཤི་ད། ཨོ། དེ་རེད། ཡ་ཤི་ར་གོ་མ་ཤི་ད་པ་ཉན་ཤི་པར་པ་ང་ཤི་ཨོ་དེ་སི་ཉན་ཤི་ཨ་དེ་དེ་སི། ད་ཁོ་ཤི་མི་གེ་ཁོ་ཚོ་རེད་ལེ། ད་དེ་འགྲོ། ཅེས་ལས་ས་སུ་དང་ཚུ་གཞིས་ཆགས། དེ། ད་མིན་དེ། ཌོག་ཊར་ཀ་མ་ལ། ཨོ་ཧོ་ཧོ་དེ་གེ་ཊ། ད་གཞིས་ཆགས་གེ་ཊ་ཡོད་ན་མེད་ན། ད་དེ་ང་ཚོ་ཀེམ་རེད་དེ། ཨ་པ་ལེ། ཁྱོད་གཉིས་གཉིས་ཀྱི་པ་རུ་དེ་ལ་བཀག་ཤག་ཨ་གང་དེ་ཡོད་འོ་དེ་ལ་ང་དེ། 12་ཏག་ཏག་རེད་ཤག་ཏག་ཏག་བྱེད་ཤོད། ཨ་ཚེ་བཞིན་ལ་ཁ་ལག་བཟོས་ཡོད་པ་སོང་ཆུ་ཆུང་ཚང་མ། ཤར་ཤར་རྒྱག་ཡ་ཁ་ལག་ཟ་འགྲོ་ཡ་ཡིན་ཆ་ལ་མ་བསྟན། ཝའོ་དེ་ད་ཟླ་བ་ཤི་ཆ་རབ་རྒྱས་དེ་རབ་རྒྱས་ནང་ལས་སོ། རབ་རྒྱས། ནང་ལས། དེ་མེ་ཏོག་ག་ནས་ཡིན་གྱི་སྐད་ཤི། ཝ་ཉིན་ཅི། གཉིས་སེ་མ་སོང་ང་དེ་རེད། རབ་རྒྱས་མགྱོགས་ལངས། ནང་ལས་རབ་རྒྱས། རབ་རྒྱས། རབ་རྒྱས། རབ་རྒྱས་ལེ། ཨེ། ཤི་མི་རྒྱས་ནས། པ་ལང་། དེ་ལས། ད་ནི་ལིམ་བུ་ཟ་བ་ར་ཡིན། ནང་ལས་ཟ་བ་ཡབ་ཅི་རབ་རྒྱས་ནང་ལས་སུ་ག་རྒྱས་སྙིང་རྗེ་རབ་རྒྱས་ནང་ལས་སུ། རབ་རྒྱས་ནང་ལས་སུ། རབ་རྒྱས་ནང་ལས་སུ། རབ་རྒྱས་ནང་ལས་སེ་ག་ལེ་རེ། རབ་རྒྱས་ནང་ལས་སུ་དེ། གོ་གོ་སྙིང་རྗེ་གོ་གོ་ཤི་ཟེར་རེད། གོ་གོ་ཤི་ཟེར་རེད། འགྲོ་ལི་ཨེ་རེ་འགྲོ་ལི་ལ་ད། འགྲོ་ལི། ག་ཅིར་ཟེར་བ། འགྲོ་ལི་ཨམ་ཅོག་ཁུག་མེར་སྙིང་རྗེ། འགྲོ་ལི་དེ་དུ། ཨམ་ཅོག་ཁུག་མེར་དུ། ཡ་བར་མི་འདུག་ཡ་མཐོང་། ཡ། ཤེ་འགྲོ་ལི་ཤ། སྙིང་རྗེ་ཁོ་ཨམ་ཅོག་ཁུག་མེར་དང་ཟི་ལེ་ན་ཉག་སུན། ཤེ་དུ་སྙིང་རྗེ། ཚང་མ་བཀྲིས་ཤེ་ཨ་འགྲོ་མ། སྙིང་རྗེ། ཡ་ལོ་ཆེན་པོ་རེད་ད་ཡ་ལོ་ཆེན་པོ། ཡ་ཡ་ཡ། ང་ཚོ་ཅ་ལག་གཏོང་དེ་ཁོ་ལས་ནི་འགྲོ་ལི་རྒྱུག་ནི། ང་ཚོ་ཁྱི་གཅིག་གྲོངས་ཚར་སྙིང་རྗེ། ཁ་སང་། ཤ་དང་། ཨོ་འདི་ཤ་ཤ། ཝའོ་འདི། ཨོ་ཁྱི་ས་ཡ། ངས་པར་ཆུ། རེ་ལི་དེ་གོ་འུར་མི་འདུག་ཨམ་ཅོག་ཁྲིད་ལེན་ནི་མི་ཤེས། ཨམ་ཅོག་གོ་མི་ཨོ། མ་ཤ་ཤ་ཤ་ངས་ཆུ་ཨིས་ཀོ། དེ་ཅ་ཡ་གོ། སྐྱེ་བ་སྐྱེ་བ་ཨམ་ཅོག་སྐྱེ་བ། འདི་ཤ་འདི་ཤ། ཡོད་དགའ་ཞིག་སྙིང་རྗེ། གཉིས་ཤོར་དེ་ར་དེ་ན་རབ་རྒྱས་ནང་ལས་ལ་ར་ཡོད་དགའ་ཞིག་ཨོ་ད་བཀྲ་ཤིས་བེག་ངེད་རེ་ཤོག་ཧ་ཁོ། ཤོག་ལ། བཀྲ་ཤིས་བེག་ཁྱི་རེད། འདི་ཟ། ཐང་ཆེ་སྐུ་ཡིས། རབ་རྒྱས་སྤང་བ་ཉན་ནི་ཡིན་རོ། ཕྱག་རྒྱ་ཞིག་སྐུ་རོ། ཨེ་ང་ཚོ་སླེབས་སོང་། ང་ཚོ་དྲིན་ཆེན་ཨ་སྒྲོལ་མ་སླེབས་སོང་ཆེ། དེ་བས་མ་སྒྲོལ་མ། འོ་ཤི་སར་ལེགས། ཤི་ཡ། ཤོག་ཞིམ་ས། ཌའི་ནོ་སོར་དང་སྤུ་གུ། ཧ་བྲེ། ད་དེ་ལས་ལས་ནང་ལས་སོང་། ད་ངས་ཀྱི་འདི་ཚང་མ་ག་ད་ཤི། ཅི་ཏིག་ཅོ་རེད་ཡ་ཡ། མི་འདུག་རབ་རྒྱས་སེ་ཀལ་དེ་ཁོ་ག་ད་ཤེས་ཤི། རབ་རྒྱས་སེ་ཀལ་རང་རང་རབ་རྒྱས་སེ་ཀལ་ཁོ་འདུག་ལ་དེ་ཤི། ད་དེ་ང་ཚོ་དེ་ཅ་པལ་གི་གཅིག་གདང་ག་ལ་བརླག་སོང་ཁོ་ཞི་མི་རྒྱལ་དུ་མ་ཐོན་རོགས། ཅ་པལ་ཡ་གཅིག་བརླག་ས་རེད་ལས་ད་མི་འདུག་ཨ་ནི། ད་ཅ་པལ་གཞན་པ་ཚེ་འོ་ལོ་པ་ལ། གཅིག་པ་ཞི་མི་རྒྱལ་ལ་ས་ནི། སྐྱུག་པ་འགྲོ་སྐྱུག་ཞིག་མ་པབ་ར། ཅ་པལ་ཡ་གཅིག་ཟ་ས་ཤི། ད་རྗེས་ལ་སང་ཉིན་གནངས་ཉིན་ཤེས་སོང་སྦག་སྦག་དང་ཉ་མ་དང་ག་ཡོད་ཤེས་ན། ག་འདི་ནང་ར། ཨ་ཁུ་ནང་རེད་འདི་ཡང་ཚོ། འདི་ནང་ཚོ་ས་བོན་སང་ཉིན་ཞོགས་ཀས་བསང་བཏང་ཡ་ར། དེ་ཀི་ད་ཞིག་ཤི་ཁ་སེ་ཀལ་བཏང་ཡ་ར། ཀེ་སེ་ཀལ་ཡང་ཡག་པོ་བཏང་ད་ར་ཀེ། དྲན་པ་བརྗེད་སམ་བཏང་ན། འདི་རེད་ད་ང་རང་གཞིས་ཆགས་སླེབས་ས་རེད། ཀེམ་གྱི་ཁོར་ཡུག་དང་ཕན་བདེ་རེད་གཙང་ལེ། གཙང་ལེ་རེད་ཀྱི་མདོག་ད། དེ་རེད། ཨ་ལི་ག་ད། དཔེ་ཡག་པོ་བཏིང་བ་རང་རང་གཞིས་ཆགས་རོ། ཡོད་དེ་རེད་འགྲོ་རེད། འདི་མི་འདི་ང་རང་ཚོ་ནང་ཡོད་ཡོད་ཆེ། དེ་ཡག་པོ་གར་ཞིག་ཁོང་ཚོ་ལྗང་གུ་དེ། ཡང་དེ་ད་དར་རྒྱས་དང་ད་ཤིན་ལེས། ང་ཚོ་ངན་ལེས་ས་ཡིན་པ། ཨ་ཅང་། དེའུ། དེའུ་ཨ་ཅང་ཅེ། ཨ་འགྲིག་གོ་ད། དེའུ་ཡིན་ན། རེད་ད། དེའུ་རེད་ཚོང་བའི་མང་མང་ལ། ཞབས་ཁྲ། ཝའོ། ཤོག་ར་དྲི་མ་ཞིམ་པོ་ཤུ་ཤུ་དེ་རེད། ད་ཐག་རིང་པོ་ཇར་ནི་ཕྱིན་ལེ་རོ་ནང་གི་ཁ་ལག་ཟ་ན་ཡང་། ཞིམ་ལེ་ལོག་ཨར་ད་དེ་འབྲས་དང་ཞབས་ཁྲ།